ཕ་ཡུལ་ག་ད་སོ་སོའི་ཕ་ཡུལ་གྱི་སྐྱིད་ཤོས་རྩེད་མོ་ཡག་ཤོས། ལོ་ཡག་མོ་རྒྱབ་ལ་བོ། ད་ཁྲ་ཀ་ད་གོ། ང་ཏི་པུ་གྲོང་ཚོའི་གི་བཙུགས་བྱས་པའི་སྐབས་རེད། ལོ་44ཡིན་ད། ལོ་24དང་ལོ་དུས་ཡུན་ཟིན་ཟེར། དེ་ལོ་ཐོར་མེ་ཏོག་ལྟར་རིམ་བརྒྱད་ཀྱི་ས་གོ་དེ་རེད། དེ་ཚོ་ལན་སྒོར་ཆེད་དུ་གཏོང་དོ་མ་ཚོར་ལས་དོ། ཧོར་ད་དོན་རུ་ནས་ཡོང་བ་དེ་སུ་གི་ཞིག་མེད་བ། དོན་འདྲ་ཡིན་ནི་ཞིག་མ་ཤེས་སུ་གི་མེད་བ་ཡོང་གི་རང་ད་མ་ད་ཤར་རུ་འོང་། ན་ནི་དྲུག་གཉིས། དེ་དུ་དྲུག་བུ་དེ་ད་ཆུ་ཤོར་འཇལ་དེ་འགྲོ་ག་ཕྱིན། དེ་འོམ་ཤོད་དེ་ད་བྱུང་མ་དེ་སྟོན་བྱས། དེ་སྤོམ་འདི་ད་ཅི་ལ་ཡོང་མ། ཀ་རོང་ནི། ལོ་ར། ཨའི་སོག་ཐང་ཅེར་མེད་འདི་ཨའི་ཅོང་གེ་ཟུར་མོ། ལོ་མགོ་གོ་འགྲོ་གོ། ཟླ་12སུ་ཡུག་གོ། ལོ་ས་ད་དེ་ཅུ་གོ་དུ་ཚོ་འགྲོ་དེ་ཡང་མ་རེད། ཤམ་དུ་མི་ཅི་ཅོ་གི་དེར། ད་ཞོགས་ཀས་ཆུ་ཚོད་9དང་ཕྱེད་དང་ལུག་འགེངས་པ། དེ་9དང་ཚུར་ཅི་ཟེར་ཏེ། ཉིན་གུང་ཆུ་ཚོད་12དང་དགུ་དེ་ལྟོ་ཟ་བ། ལྟོ་ཟས་ཇ་འཐུང་དེ་ལོག་འགྲོ། དགོང་དག་ཆུ་ཚོད་ཕྱི་པོ་དང་ལྔ་པོ་ཚུར་དྲུག་རབ་ལོག་འགྲོ། ད་བུ་མོ་འདི་ད་ལོག་འགྲོ་ཟེར་ཐོན་ནི་སང་རེད། ལས་གཞི་རེ་བཞག་བསམ་དེ་བཅུག་དེ་ད། ཅི་ད་ཅེ་ལོར་ཅི་ད་ཐེན་ད་དེ་ཚོ་ཡོད་གོ་དེ་མ་མོ། ཅང་དུ་འདྲེ་མོ། ཨ་ཤེ་ཟེ་ད་ཤ་མ་ད་མ། ད་ནི་ད་ལས་ཤ་ཟ་གན་ཅི་ཞིག་ད་མ། ད་དེ་ཉི་མོ་གོ། ད་དེ་ཉི་མོ་གོ། ད་དེ་འདུ་ཤེས་མེད་ཕོ་ཡི་དུམ་རིན་དེ་ཞིག་མ། ཅང་དུ་ཤི་ད་དེ། ད་ལང་འདྲ་ད་གོ།